ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། བཀྲས་མཐོང་དབང་པོ་ལགས་ནི་ཕྱི་ལོ་1963ལོ་སུད་སི་རུ་སྐུ་འཁྲུངས་པ་དང་གནས་དེ་རུ་འཚར་ལོངས་བྱུང་ཡོད་པ་རེད། ཁོང་གིས་ཡོ་རོབ་ནང་བོད་དོན་འཐབ་རྩོད་ཀྱི་ཆེད་དུ་ཕྱག་ལས་དང་ལས་འགུལ་མང་པོ་ཞིག་སྤེལ་འདུག་ཕྱི་ལོ་1986ནས་90ཐམ་པ་ལོ་བར་དུ་ཡོ་རོབ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་གནང་ཡོད་པ་དང་། ཡང་དེ་ནས་ཕྱི་ལོ་1998ལོ་འཇར་མན་སྐད་ཡིག་ནང་བོད་གཞོན་ཞེས་པའི་དུས་དེབ་ཞིག་གསར་དུ་བཏོན་ནས་རྩོམ་སྒྲིག་པ་གི་ཕྱག་ལས་གནང་འདུག་ཡང་ཁོང་གིས་བོད་དོན་དང་ལས་འགུལ་མང་པོ་ཞིག་སྤེལ་ཡོད་པའི་ཁྲོད་ནས། འཇིགས་བྲལ་ཞེས་པའི་གློག་བརྙན་བཟོ་མཁན་དོན་གྲུབ་དབང་ཆེན་ལགས་རྒྱ་ནག་གི་བཙོན་ཁང་ནས་གློད་གྲོལ་དང་ཨ་རིའི་ནང་བཙན་བྱོལ་དུ་ཕེབས་པར་ནུས་པ་ཆེན་པོ་ཐོན་ཡོད་པ་རེད། གཞན་ཡང་ཁོང་ཡིན་ན་2014ལོ་ནས་སྐབས་15པའི་བོད་མི་མང་ཡོ་རོབ་སྤྱི་འཐུས་གནང་འདུག་གཞན་ཡང་ཁོང་གིས་གནས་སྡོད་རྒྱལ་ཁབ་སུད་སི་གི་ཆབ་སྲིད་ཀྱི་ལས་དོན་ཐད་ཕྱག་ལས་གནང་ཡོད་པ་ནི། ཕྱི་ལོ་1997ལོ་ནས་99ལོ་བར་དུ་ཛུ་རིག་ས་ཁུལ་གྱི་ལྗང་ཁུ་ཚོགས་པའི་དྲུང་ཆེ་དང་མགྲིན་ཚབ་པ་སོགས་གནང་ནས་ལས་དོན་མང་བོ་ཞིག་བསྒྲུབས་འདུག་དེ་རིང་ཡིན་ན་བཀྲས་མཐོང་དབང་པོ་ལགས་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་སྒྲ་འཇུག་ནང་ཕེབས་ནས་ང་བཅར་འདྲི་གོ་སྐབས་གནང་བ་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། དབང་པོ་ལགས། ད་ཁྱེད་རང་ཡིན་ན་སུད་སི་ནས་སྐུ་འཁྲུངས། སུད་སི་ནས་འཚར་ལོངས་བྱུང་བ་རེད། ཨ་ནི་དཔེར་ན་ཕྱི་ལོ་1963ལོ་སུད་སི་ནས་འཁྲུངས་འདུག་བ། ཨ་ནི་ཐོག་མར་སུད་སི་གི་ནང་བོད་པ་དེ་ག་འདྲ་ཞིག་ནས་ཕེབས་པ་རེད། དེ་གཅིག་གསུངས་གནང་དང་། ལགས། ད་ལྟ་སུད་སི་ནང་བོད་པ་སླེབས་སྟངས་དེ་ཡོང་ཁུངས་གཉིས་ཡོད་རེད། གཅིག་ག་རེ་རེད་ཞུས་པ་ན། ད་ལྟ་དེའི་སྐབས་དེ་རྒྱལ་བ་རིན་པོ་ཆེ་གི་སྐུ་མཆེད་བགྲེས་པ་དང་སྟག་འཚེར་རིན་པོ་ཆེ་ལོན་ཌོན་ལ་ད་1959ཟླ་བ་8པའི་ནང་ལ་རེད། ཕ་གིར་ཕེབས་ནས་ཨ་ནི་འཛམ་གླིང་མི་མང་ལ་ད་ང་ཚོ་བོད་པ་ཚོ་ལ་དཀའ་ངལ་སྡུག་བསྔལ་ཤུགས་ཤིག་འདུག་རོགས་དགོས་ཀྱི་འདུག་བཀའ་གནང་བ་རེད། དེ་འདྲ་ཡིན་དུས་སུད་སི་ནང་ལ་མི་གཅིག་གིས་དེ་ཚགས་པར་ནང་ཅིག་མཐོང་། ད་ཕ་ནས་དེ་འདྲ་གསུང་གི་འདུག་ང་ཚོས་ཅིག་བྱེད་དགོས་འདུག་ཁོ་རང་གི་བསམ་བློ་དང་པོ་དེ་སུད་སི་ནང་བུ་ཚབ་ལེན་ཡ། ད་ཁོ་རང་བུ་ཚབ་ཅིག་དགོས་མེད་འགྲོ། དེ་འདྲ་འདུག་བུ་ཚབ་ལེན་ཡ་གི་བསམ་བློ་ཡོད་པ་འདྲ་འདུག་བྱས་ནས་ཧ་རར་བརྒྱུད་ནས་ཁོ་རང་ལ་ད་ལྟ་སྟག་འཚེར་རིན་པོ་ཆེ་ལ་འབྲེལ་བ་ཞུས་ནས། ད་གང་བྱས་བུ་ཚབ་སུད་སི་ལ་བོད་པའི་ཕྲུ་གུ་ཁྱོན་བསྡོམས་ཐམས་ཅད་བོད་པ་ཕྲུ་གུ་160ལེན་པ་རེད། དེའི་བུ་ཚབ་ལེན་ཡ། དེ་འདྲས་ཀྲོག་ནི་བུ་ཁྱིམ་བཙུགས་ཡོད། དེ་རིམ་པས་རིམ་པས་ཕྲུ་གུ་100ལྷག་ཙམ་སླེབས་འདུག་བྱས། ཁོ་རང་དང་འབྲེལ་བའི་ཐོག་ནས་སྟག་འཚེར་རིན་པོ་ཆེ་དང་རྣམ་རྟོག་ཐུན་མོང་ཐོག་ནས་ད་གང་ཅི་ཕྱག་ལས་གནང་ཕྲུ་གུ་ལེན་སྟངས་དེ་འདྲས་ཤིག་རེད། དེ་ནས་ད་གི་བུ་ཚབ་ཟེར་དུས་སྒང་ལ་ད་རྒྱ་གར་ན་ཡོད་དུས་གི་བོད་པ་གི་སྐྱབས་བཅོལ་བ་གི་ཕྲུ་གུ་དེ་ཚོ་ཕར་སུད་སི་གི་ནང་མི་དེ་ཚོ་ཕར་སྤྲད་བཞག་ཡ་དེ་འདྲས་རེད། ལགས་རེད། ད་དངོས་གནས་བྱས་ན་བུ་ཚབ་བུ་ཚབ་ཟེར་མ་གཏོགས་དངོས་གནས་བྱས་ན་གསོས་ཕྲུག་རང་རེད་མ་གཏོགས་བུ་ཚབ་མ་རེད། ལགས་སོ། གསོས་ཕྲུག་ཟེར་གནས་སྐབས་ཤིག་རིང་ག་ཕ་གིའི་སུད་སི་ནང་བསྡད་ཡ། དེ་ནས་རྒན་ལོག་སོང་ན་རྒྱ་གར་ཕར་ཡོང་ཡ། ད་དེའི་སྐབས་དེ་ག་རེ་ཡོད་རེད་ཞུས་པ་ཡིན་ན། ད་དཔེ་བཞག་ན་ང་ཚོ་ཡིན་ན་ངའི་པཱ་ལགས་ད་ལྟ་ཀྲོག་ལ་ཕེབས་ནས་ཕ་གིའི་བུ་ཁྱིམ་ནང་ལོགས་ཕྱག་ལས་ཤིག་གནང་གི་ཡོད། ཕྲུ་གུ་དེ་ཚོ་ད་ཡ་ཅིག་བོད་པའི་གི་སློབ་སྦྱོང་དེ་དགོས་ཀྱི་འདུག་དེ་འདྲས་འདུག་ག་ཁྱེད་རང་དེ་དུས་ངའི་པཱ་ལགས་ད་ལྟ་ལྡི་ལིར་བཞུགས་ཡོད་དུས་ཕ་གིའི་དབྱིན་ཇི་ཡང་མཁྱེན། བོད་སྐད་ཀྱི་བོད་པའི་རིག་གནས་ཐོག་ལ་ཡག་པོ་ཡོད་དུས་ཁྱེད་རང་ཡིན་གཅིག་མིན་གཅིག་སུད་སི་ལ་འགྲོ་དགོས་འདུག་ཟེར་ཚུར་ཨ་ནི་ད་གང་བྱས་ཁ་མ་སོན་བཏང་ནས་ཕ་གིའི་སུད་སི་ལ་ཕེབས་དགོས་བྱུང་བ་རེད། རེད། དེ་འདྲས་ཡིན་དུས་ག་ད་ག་རེ་ཞུས་ན་དེའི་སྐབས་དེ་བོད་པའི་གནས་སྟངས་དེ་ཁག་པོ། དེ་འདྲ་ཁྱེད་རང་གསུངས་ཡ་དེ་བུ་ཚབ་དེ་ཚོ་ད་བུ་ཚབ་ལ་ཡོང་མཁན་གསོས་ཕྲུག་ལ་ཡོང་མཁན་ཁོང་ཚོ་བོད་པའི་འཚོ་བ་གནས་སྟངས་ཁག་པོ། ལམ་སྲོལ་ནང་ལ་ད་ཕྲུ་གུ་མང་པོ་ཤི་འགྲོ་གི་དེ་འདྲས་འདུག་ག་སུད་སི་ལ་བཏང་བ་དེ་མང་པོ་ཅིག་ད་སྲོག་སྐྱོབ་ཐུབ་པ་དེ་འདྲས་བསམ་བློ་ཅིག་ཡོད་རེད། དེ་ནས་གཉིས་པ་ཅིག་ག་རེ་ཞུས་པ་ན་དེའི་སྐབས་དེ་60འི་ནང་ལོགས་ལ་འཚོ་བ་ག་རེ་ཡོད་རེད་ཟེར་ན། བོད་པའི་གཞོན་སྐྱེས་ལ་སློབ་སྦྱོང་དེང་དུས་ཀྱི་སློབ་སྦྱོང་ཅིག་སྤྲད་ཐུབ་ན་མ་འོངས་པ་བོད་ལ་ང་ཚོ་ཕན་ཐོགས་ཅིག་ཡོང་པ། དེ་འདྲས་ཡིན་དུས་ག་ད་སུད་སི་ལ་ཕྲུ་གུ་བཏང་ཡ། ཌེན་མཱག་ལ་ཕྲུ་གུ་བཏང་ཡ། ཧྥ་རན་སི་ལ་ཕྲུ་གུ་བཏང་ཡ། སུའི་ཌེན་ལ་ཕྲུ་གུ་བཏང་ཡ། དེ་འདྲས་ཀྱི་འཆར་གཞི་མང་པོ་ཞིག་བཀོད། དང་པོའི་ཆར་བྱས་ན་ཕྲུ་གུ་1000ཟེར་བཀའ་མོལ་འདུག་ད་མཐའ་མ་དེ་ད་1000ད་བྱུང་ཡོད་མ་རེད། རེད་བ། བྱས་ནས་ཅིག་ཕྲུ་གུ་ད་བརྒྱ་ཕྲག་གཅིག་གཉིས་ཅིག་བཏང་ཐུབ་ཡོད། ད་དེའི་རྗེས་ནས་ཡིན་ན་ཡང་སུད་སི་ལ་དཔེ་དེ་གཞིས་ཆགས་རང་བྱས་ནས་བོད་པ་ཅིག་བཏང་རེད་བ། ལགས་རེད། དེ་ད་ལྟ་གི་ཕྲུ་གུ་ཚོ་བཏང་ཡ་དེ་དེ་སྔོན་ན་རེད་བས། ལགས་རེད། ཕྲུ་གུ་དེ་ཚོ་སྔོན་ལ་ཡོང་བ། དེ་ནས་61ཙམ་བ་ཅིག་ནས་ཨེ་ནི་ད་ལྟ་སུད་སི་ནང་ལ་བོད་པའི་གཞིས་ཆགས་དང་པོ་དེ་སླེབས་རེད། ཝལ་ཤི་ཏ་ཟེར་ས་དེ་ལ་སླེབས་རེད། ས་ཆ་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། འདི་ནས་63ལོ་དེ་ཨེ་ནི་སུད་སི་གཞུང་གིས་ཐག་གཅོད་བྱས་ནས་ཨེ་ནི་ད་བོད་པ་ལེན་གྱི་ཡིན་ཟེར་ལབ། ད་མང་པོ་ཅིག་ག་རེ་ནོར་གྱི་ཡོད་རེད་ཟེར་ན་སུད་སི་གཞུང་གིས་བོད་པ་ལེན་པ་རེད། དེ་འདྲ་རང་ད་མ་རེད། ལགས། དེའི་སྐབས་དེ་ཐོ་ནི་ཧ་ཀིན་ཟེར་མཁན་མི་དེ་དངོས་གནས་ང་ཚོ་བོད་པའི་ད་རླབས་ཆེན་པོ་དང་བྱས་རྗེས་ཆེན་པོ་དེ་འདྲ་མིང་དེ་འབོད་ཀྱི་ཡོད། ཁོ་རང་ནེ་པཱལ་ཡོད་པ་ཅིག་བོད་པའི་གི་དཀའ་ངལ་སྡུག་བསྔལ་ཅིག་གཟིགས་ནས་ད་གང་བྱས་སུད་སི་ལ་བོད་པ་བཏང་དགོས་འདུག་ཟེར། ད་མི་གཅིག་གིས་དཀའ་ལས་བརྒྱབ། མི་གཅིག་ཨུ་ཚུགས་རང་བསྒོམས་ནས་མཐའ་མ་དེ་རེད་པ། 63ལ་ཐག་གཅོད་བྱས་པ་རེད་མ་གཏོགས་སླེབས་ཡག་69ནས་ཚར་ཚར་ཡོང་གི་ཡོད་རེད། ད་བོད་པ། ལགས་སོ། ད་གང་བྱས་ཁོ་རང་གིས་འདི་ཐོག་དཀའ་ལས་ཅིག་བརྒྱབ་ནས་ཚོགས་པ་ཅིག་བཙུགས། ཨེ་ནི་འདུག་ཟེར། ཚོགས་པ་དེ་མིང་ཐོག་ལ་བོད་པ་དེ་ཚོ་ལེན། སུད་སི་གཞུང་གིས་འགྲོ་སོང་ཏོག་ཙམ་ཏོག་ཙམ་བཏང་ན་མ་གཏོགས་ཡང་སུད་སི་གི་གཞུང་གི་འཆར་གཞི་རེ་བཏིང་ནས་བོད་པ་ཚུར་འཐེན་པ་དེ་འདྲ་ཅིག་མ་རེད། མི་སྒེར་པ་འགའ་ཤས་བོད་པའི་གནད་དོན། བོད་པའི་རིག་གཞུང་། བོད་པའི་དཀའ་ངལ་དེ་ལ་ཅིག་ད་དོ་སྣང་སླེབས་ནས་ད་རོགས་པ་བྱེད་ཀྱི་ཡིན་བསམ་པའི་ཚོར་བ་ཞིག་བྱུང་བ། རེད། ད་ཕྱི་ལོ་1961 62ནང་གཞིས་ཆགས་དུ་ཕེབས་ཡོད་རེད་བ། ལགས། ད་དུ་བ་ནས་དཔེར་ན་ཕལ་ཆེར་ད་ཕྱི་ལོ་1970 80 90དེ་བར་ལ་ད་མི་དེ་ཚོ་མ་གཏོགས་བོད་པ་ཞེ་དྲག་ཅིག་ད་སླེབས་ཡོད་མ་རེད་བ། ད་ཉེ་ཆར་འདས་པའི་ལོ་10གི་ནང་ད་བོད་པ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ན་དབང་པོ་ལགས་ད་ལྟ་གི་ཁོ་རང་ཚོ་ཕྱི་ལོ་1960ནང་ཕེབས་མཁན་གྱི་བོད་པ་དེ་ཚོ་གི་ཅིག་མི་ཚེ་གི་འཚོ་བ་ཟེར་ན་རེད། ཅིག་འཚོ་རྟེན་འདྲ་བོ་ལས་ཀ་ག་རེ་བྱེད་བསྡད་ཡ་རེད། བོད་པ་རྙིང་པ་དེ་ཚོ་གི་60 70 80ནང་དུ་བ་ལ། ད་བྱས་ཙང་ད་དབྱེ་བ་རེ་ཕྱེ་ནས་ཞུས་པ་ཡིན་ན། ད་ལྟ་གསོས་ཕྲུག་བྱས་སླེབས་པའི་ད་ལྟ་སྤུ་གུ་160ནང་ལོགས་ལ་འགའ་ཤས་དཀའ་ངལ་ཏོག་ཙམ་བྱུང་ཡོད་རེད། མ་སྐྱིད་པོ་བཟོ་འདྲ་དེ་འདྲ་བྱུང་ཡོད། འགའ་ཤས་ཡང་ཕ་མ་མི་ཚང་ཡག་པོ་དེ་འདྲས་ཟེར་ནས་ད་དཔལ་འབྱོར་ཡོད་མཁན་ནང་མི་ནང་སླེབས་དུས་སློབ་སྦྱོང་ག་ལ་གང་འཚམ་བྱེད་ཡ་བྱུང་ཡོད་རེད། དེ་ཚོ་མི་ད་བོད་པའི་ཞེན་ཁོག་ཁ་ཅིག་ལ་ཡག་ཐག་ཆོད་ཡོད་རེད། ཁ་ཅིག་ལ་བོད་སྐད་ཞེ་དྲག་རྒྱག་ཡ་ཡོད་མ་རེད། ཁ་ཅིག་ཡང་བོད་པའི་སྤྱི་ཚོགས་ནང་བརླག་ཕྱིན་བཟོ་འདྲ་བྱུང་ཡོད་རེད། དེའི་རིམ་པའི་ནང་གཟིགས་ན་སློབ་སྦྱོང་ཡག་པོ་འཚོ་བ་ཡག་པོ་དེ་མང་པོ་ཡོད་རེད། དེ་ནས་ད་ལྟ་ཀྲོའུ་ཀུན་ལ་སླེབས་པ་དེ་ཚོ་ག་རེ་ཡོད་རེད་ཞུས་པ་ཡིན་ན། བོད་ཁྱིམ་ནང་སླེབས་པ་དེ་ཚོ་ང་ཚོ་ཕ་གིའི་བོད་སྐད་རེ་རྒྱག་གི་ཡོད་དུས་ང་ཡིན་ནའི་ད་བོད་སྐད་ཚིག་གཅིག་གཉིས་རྒྱབ་ཐུབ་འདུག་ཨ། དེའི་བཀའ་དྲིན་བརྟེན་ད་དེ་འདྲས་ཆགས་པ་རེད། བོད་པའི་ཞིག་ག་ལོ་རེ་སྐད་ད་དེ་ཚོ་མ་ལབ་ཅིག་ཚང་མ་ཧྲག་ཏག་ཏག་རེད་ཤག་ད་སྐད་ཐོག་ནས་དེ་བྲིས་ཡ་དེ་འདྲ་ཞུ་འདྲ་མེད་པ་ནས་གང་ཅི་སྐད་དེ་ཏག་ཏག་བྱས། ལས་ཀ་ད་སུས་དཀྱུས་མའི་ལས་ཀ་བྱས་འདུག་བ། ད་གཞིས་ཆགས་ཡོང་མཁན་ད་རྗེས་ལ་གཞིས་ཆགས་60 61 62 63 ད་གཞིས་ཆགས་15ཙམ་དང་པོ་འགོ་ཚུགས། དེ་ནས་འདི་ནང་ཡོང་མཁན་དེ་ཚོའི་ཕ་མ་དེ་ཚོ་སློབ་སྦྱོང་ཞེ་དྲག་མེད་དུས་ད་ཕ་གིའི་ད་ག་ཞུ་རེད། སྤྱི་ཚོགས་རིམ་པར་ད་ལས་ཀའི་ད་རིམ་པ་དང་པོ་བྱས་འདུག་སེ་སུད་སི་སྤྱི་ཚོགས་ནང་ཡར་འགྲོ་བ། རེད་བ། ད་སྤུ་གུ་རིག་པ་ཡག་ག་ཅིག་ཡོད་དོ། སློབ་སྦྱོང་ཡག་ཅིག་བྱས་གོ་སྐབས་རེད་གོ། བྱས་ནས་དཀའ་ལས་མེད་ད་གང་བྱས་ཞུ་བརྒྱབ་ནས་ད་རིམ་པས་རིམ་པས་རིམ་པས་བྱས་ཡར་རྒྱས་འགྲོ་བ་མ་གཏོགས་ལམ་སང་སླེབས་ད་ཡར་རྒྱས་ཕྱིན་དེ་འདྲ་རང་མ་རེད། རེད་བ། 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 ད་དེ་ཅི་དེའི་སྒང་ལ་ཅིག་ཕྱི་ལོ་1960 70ནང་ད་སུད་སི་ཕེབས་མཁན་དེ་ཚོ་གི་བོད་ཀྱི་ཆབ་སྲིད་ཀྱི་ལས་འགུལ་དེ་འདྲའི་སྤེལ་གི་ད་ཡོད་དྲ་ཤུགས་ཆེན་པོ་ཅིག་ཡོད་ཀྱི་མ་རེད། ད་སོ་སོ་གི་འཚོ་བ་རེད་བ། སོ་སོ་གི་བོད་ཀྱི་སློབ་གྲྭ་དང་དེ་འདྲ་དེ་ཡོད་རེད་བ། ད་ཁོ་རང་ཚོ་ཅིག་གཞི་འདྲ་བོ་ཆགས་ནས་ཕྱི་ལོ་1987 88ནས་ལབ་ན་འགྲིག་གི་འདུག་བོད་ནང་ཞི་བའི་ངོ་རྒོལ་ཆེན་པོ་ཅིག་དེའི་སྒང་ལ་རྒྱལ་སྤྱིའི་སྒང་ང་ཅིག་བོད་ཀྱི་གནས་སྟངས་དེ་ཅིག་ཤུགས་ཆེ་རུ་ཕྱིན་ཡོད་རེད་བ། དེ་ཅིག་དེའི་སྒང་ལ་ད་ཅིག་སུད་སི་ནས་ཅིག་བོད་དོན་རྒྱབ་སྐྱོར་ཟེར་ན་རེད། དེ་འདྲའི་ག་འདྲ་ག་འདྲ་བྱུང་ཡོད་རེད། སྤྱིར་བཏང་སུད་སི་དང་ཡུ་རོབ་ནུབ་ཕྱོགས་རྒྱལ་ཁབ་མང་པོ་ཞིག་ནང་ག་རེ་ཡོད་རེད་ཞུས་པ་ཡིན་ན། དེའི་སྐབས་དེ་89བར་དུ་ཨ་ནི་ཡུ་རོབ་དང་ནང་ལོགས་རྒྱལ་ཁབ་དམངས་གཙོའི་རྒྱལ་ཁབ་ཁག་ཅིག་ཕར་ཕྱོགས་ངོས་ཀྱི་གུང་ཁྲན་རྒྱལ་ཁབ་དེ་འདུག་ག་ཞེ་དྲག་ཞེ་དྲག་ཡུ་རོབ་ནང་ལ་ཕྱིའི་མི་རིགས་གཅིག་གིས་རྒྱལ་ཁབ་གཅིག་ནང་གཅིག་བྱས་པ་ན་ཏོག་ཙམ་དོགས་ཟོན་ཡོད་རེད། དེ་འདྲའི་ཆབ་སྲིད་ལས་ཀ་དེ་འདྲ་བྱས་ཆོག་ཆོག་ད་དེ་འདྲ་བྱས་པ་ན་པུ་ལིས་དང་གང་ཅིའི་ཐོག་ནས་དེ་བཀག་དེ་འདྲ་དེ་རང་བྱེད་ཀྱི་མ་རེད། བྱས་ནས་ཏོག་ཙམ་ཡོད་རེད། དམ་དྲག་རེད། དེ་ནས་དེ་འདྲ་ཡིན་འདུག་ག་གཞུང་ཐོག་ནས་ཡིན་པ་ཡིན་ནའི་ཏོག་ཙམ་གཟིགས་ཚུལ་རེ་བྱུང་ཡོད་རེད། དེ་འདྲ་ཡིན་འདུག་ག་ཞུ་འདྲ་བྱེད་བདེ་པོ་ཡོད་མ་རེད། བྱས་ནས་ཏོག་ཙམ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་འདུག་ག་70ནང་ལོགས་ལ་དཔེ་བཞག་ན་ཕ་གིའི་ཡུ་རོབ་ནང་ལོགས་གཞོན་ནུ་ཚོགས་པ་དེ་བཙུགས་ཐུབ་པ་རེད། དུས་ཚོད་གཅིག་པ་རྒྱ་གར་ལ་ཚུགས་གནང་བ་རེད་བ། ཕར་ཚུར་ཅིག་གོ་བསྡུར་དེ་འདྲ་དེ་ག་ཡོད་མ་རེད། བྱས་ན་ཚོར་བ་གཅིག་པ་དེ་རེད། ང་ཚོ་གཞོན་སྐྱེས་ཚོ་ལ་གོ་སྐབས་ཡོད་དུས་ད་ཅིག་བྱེད་དགོས་འདུག་ཟེར་གཅིག་ད་ང་ཚོ་བོད་པ་གཞོན་སྐྱེས་དེ་ཚོ་མཉམ་དུ་འཛོམས་པ་ཡིན་ན་ཨ་ནི་ང་ཚོ་འབྲེལ་བ་བརླག་མི་འདུག་ཟེར་དེ་འདྲའི་བསམ་བློ་ཞིག་བྱས་ཚོགས་པ་ཞིག་བཙུགས་ཡོད་རེད། རིམ་པས་རིམ་པས་གཞོན་ནུ་ཚོགས་པའི་ཐོག་ནས་ཕར་ལས་ཀ་རེ་རིམ་པ་ཏོག་ཙམ་ཏོག་ཙམ་བྱས་ཡོད། ད་བོད་ནང་ལོགས་ཀྱི་ད་གནས་ཚུལ་འདི་འདུག་ཟེར་ད། ག་ལེ་ག་ལེ་རེད་བ། 80ནང་ལོགས་ལ་ད་ཕར་ཚུར་འབྲེལ་བ་བྱས་ཡོང་འདུག་ག་ལ། བོད་ནང་ལོགས་དཀའ་ངལ་དང་སྡུག་བསྔལ་འདི་ཅིག་མཐོང་འདུག་ག་བོད་ནང་ལོགས་ལ་ཨ་ནི་ད་མི་ཚོས་ཀྱི་ད་རྒྱ་མི་འདི་པོ་ད་ག་ད་གསལ་བསྒྲགས་ཞུ་བྱེད་ཀྱི་ཡོད་རེད་བ། ད་རེད་རེད། དེ་བོད་ནང་ལོགས་སྐྱིད་པོ་ཡོད་ཅིག་ཡོད་ཉོ་ཕའི་འབྲེལ་བ་ཆགས་ཀྱི་ད་ད་ཁུངས་དང་ལུང་མེད་པ་བཟོ་ཅིག་ད་ལོ་20ཙམ་ཅིག་ག་བོད་པ་དཔེ་སྤྲང་པོ་བཟོ་ཆགས་ནས་ད་སྤུན་ཀྱག་དེ་ཚོ་ཐུག་ག་འགྲོ་འདུག་ག་ལ། སྤུན་ཀྱག་དེ་ཚོ་ད་དཔེ་ལོ་ཚད་གཅིག་པ་ཡིན་པ་ཡིན་ནའི་སུད་སི་ལོ་40དང་བོད་ནས་ཕེབས་ལོ་40ནང་ཁ་ཅིག་སོ་མེད་པ་བཟོ་འདྲ། ད་གང་ཅི་གནས་ཚུལ་སྐྱོ་པོ་ཞེ་པོ་ཅིག་མཐོང་འདུག་ག་ལ། ད་རང་བཞིན་གྱི་ད་སེམས་འགུལ་འབྱུང་གི་ཡོད་རེད། རེད་བ་རེད་བ། དེའི་ཐོག་ནས་ད་གང་ཅི་ཅིག་ལས་འགུལ་བྱ་དགོས་འདུག་ཅིག་བྱ་དགོས་འདུག་ཟེར་གོ། ད་ག་རེ་ཆགས་སོང་ཞུས་པ་ཡིན་ན། 83 84 85 གུ་ཡངས་རེད་ཏེ་བོད་ནང་ལ་ཡོད་འདུག་ག་ལ། མང་པོ་ཅིག་ད་ཨོ་ཙི་མེད་འགྲོ་ཨོ་ཙི་མེད་འགྲོ་བསམ་པའི་དེ་འདྲའི་ཚོར་བ་ཡོང་གི་ཡོད་པ་འདྲ། རེད་བ། དེ་ནས་86 87 88 89ནང་ད་བོད་ནང་ཅིག་གྱེན་ལངས་བྱུང་། ད་ལྷག་པར་དུ་གཞོན་སྐྱེས་ནང་ལོགས་ད་དང་པོའི་གནས་ཚུལ་དེ་ཅིག་ཧ་གོ་བསྡད་ཡོད་རེད་བ། རེད་བ་རེད་བ། དེ་འདྲ་ཞིག་འདུག་སོང་། ད་གང་ཅི་སེམས་ཤུགས་ཧ་ལམ་87 88དེ་ཞུ་ད་གང་ཅི་ང་རའི་དེ་དུས་ལོ་ཆུང་ངའི་ཁོངས་རེད། ང་ཚོ་དེ་ཞུ་ཅིག་མི་ཆེ་མཁན་བཟོ་ཞིག་ཆགས་སོང་། རེད། ད་ཅིག་ཡོ་རོབ་འདྲ་དེའི་ནང་ནས་བོད་དོན་རྒྱབ་སྐྱོར་གྱི་ངང་བྱས་ན་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ར་མང་པོ་ཅིག་ཡོད་རེད། རེད། དེའི་སྐབས་དེ་ཚུགས་པ་རེད། ཚང་མ་ད་དེའི་སྐབས་དེ་བྱུང་བ་དེ་རེད་ལ། ངས་དམིགས་བསལ་གྱི་དྲན་ཡས་ན་ང་ཅིག་རྒྱ་གར་ལ་ཡོང་དུས་སྒང་ལ་སྔོན་མ་འཇར་མན་གྱི་ད་ལྗང་ཁུ་ཚོགས་པ་ནང་ནས་པ་ཊི་རིག་ཁ་ལེ་ཟེར་མཁན་ཅིག་རེད། ཨ་ཅག་ཅིག་གིས་བོད་ལ་རྒྱབ་སྐྱོར་ཤུགས་ཆེན་པོ་བྱས་ཅིག་དེ་འདྲའི་ཅིག་གི་ཅིག་དྲན་པ་ན་འདི་དེ་ཡང་ཁྱེད་རང་ལྗང་ཁུ་ཚོགས་པ་ལ་ལས་ཀ་བྱས་ཡོད་ཙང་ཅིག་ ད་འཇར་མ་ནི་གི་གཞུང་དང་ཆབ་སྲིད་ཀྱི་ནས་བོད་ཁུལ་དུ་རྒྱབ་སྐྱོར་དེ་ག་འདྲ་བྱས་ནས་བྱུང་བ་རེད། ད་ང་ཚོས་སྤྱིར་བཏང་ཅིག་ཆབ་སྲིད་དང་བོད་པའི་གནས་སྟངས་དེ་སྐོར་བཤད་དུས་མཚམས་མཚམས་རྒྱལ་ཁབ་དང་གཞུང་གི་ཅིག་སྲིད་དང་མང་པོ་ཅིག་ག་རེ་ཟེར་མི་སོ་སོ་སོའི་འགན་འཁྱེར་ནས་ལས་ཀ་བྱས་པ་དེ་རེད། དཔེ་བཞག་ན་འཇར་མ་ནི་ནང་ལ་ལྗང་ཁུ་ཚོགས་པའི་གི་ད་ལྟ་ཕེ་ཏྲ་གྷེ་ལེ་དང་གེར་བྷ་སི་ཡང་ཁོ་གཉིས་ང་ཞེ་དྲག་དེ་ཡོད། ཁོ་རང་གཉིས་ལ་དེ་ཅིག་དད་པ་ཟེར་ནས་ཅིག་དངོས་གནས་ད་བསྔགས་བརྗོད་ཞུ་ཞུ་གང་ཟེར་ན་སུ་གང་བོད་པའི་སྐོར་དོ་སྣང་མེད་པའི་སྐབས་དེ། ཁོ་རང་ཚོ་འདི་སྔོན་ལ་གཞན་པ་འདི་འདྲ་བྱུང་དང་བྱུང་བར་ཅིག་འཇར་མ་ནི་ནང་ལ་ཁོ་རང་ཚོ་གནད་དོན་འདི་ཨ་ནི་ཅིག་འགན་ཅིག་འཁྱེར་ནས་ད་ཅིག་ཚོགས་འདུ་ཚོགས་ཡ་ཅིག་དེབ་བཏོན་ཡ་གྲོས་ཚོགས་ནང་ལ་སྐད་བཤད་ཡ་མང་པོ་ཞུ་བྱས་ཡོད་རེད། དེ་འདྲ་ཡིན་དུས་ག་ལ་ལྗང་ཁུའི་ཚོགས་པའི་ནང་ལ་དེ་དུས་བསམ་བློ་གཉིས་ཡོད་རེད། གཅིག་ག་རེ་ཡོད་རེད་ཟེར་ན། ཨུ་རུ་སུ་དང་ཨ་མི་རི་ཀ་བར་དུ་ད་འགྲན་བསྡུར་དེ་ཡོད་དུས་གོ་ལག་ཞུ་གཏོང་དགོས་རེད། དེ་ནང་ལྷག་པར་དུ་རྡུལ་ཕྲན་མཚོན་ཆའི་གི་གོ་ལག་དེ་མང་པོ་བྱས་ཡུ་རོབ་ནང་ལོགས་ལ་དེ་ཚོ་མང་པོ་བྱས་པའི་གི་མེ་ཤུགས་འཕུར་མདའ་དེ་ཚོ་བཙུགས། ཡུ་རོབ་ནང་ཅིག་རྙོག་དྲ་རེ་བྱུང་བ་ཡིན་ན་ད་ཡུ་རོབ་ད་དཔེ་ཐལ་ཚེ་བེ་ཚེ་འགྲོ་ཡ་གི་ཞེད་སྣང་དེ་ཡོད་དུས་དེའི་ལས་འགུལ་དེ་ལྗང་ཁུ་ཚོགས་པས་དེ་དུས་ཞུ་བྱེད་དགོས་དེ་དགོས་ཀྱི་མི་འདུག་ད་ང་ཚོ་ཞི་བདེའི་ཁར་འགྲོ་དགོས་འདུག་དེ་འདྲའི་ཐོག་ལ་ཁོང་ཚོས་ཀྱི་འདི་ག་ཞི་བདེ་ག་འགྲོ་ཟེར་དེ་གཅིག་བྱས། རྒྱལ་བ་རིན་པོ་ཆེ་ད་རིམ་པས་རིམ་པས་ཡུ་རོབ་ནང་ད་ཕེབས་ཡ་དེ་ད་ཅིག་གཞི་ནས་ད་ཡུ་རོབ་ནང་ཅིག་མི་ཚོས་དོ་སྣང་རེ་བྱུང་གི་ཡོད་རེད་བ། དེ་འདྲ་ཡིན་དུས་ག་ལ་ཕི་ད་སྐབས་རེ་ཐོན་ནས་ཕི་ལྗང་ཁུའི་ཚོགས་པའི་ནང་ལ་ཞི་བདེ་གི་སྐད་ཆ་དེ་དང་རྒྱལ་བ་རིན་པོ་ཆེ་ཞི་བདེའི་ཐོག་ལ་བཀའ་མོལ་གནང་ཡ་དེ་དང་བོད་པའི་དཀའ་རྙོག་སེལ་སྟངས་དེ་ཞི་བདེའི་ཐོག་ལ་སེལ་དེ་ཨ་ནི་ཅིག་ག་རེ་ཞུ་རེད། མཐུན་པོ་ཞུ་ཞིག་དང་ཕ་གི་ཁོ་རང་ཚོ་ནས་ད་དེ་ཕལ་ཆེར་རྒྱབ་སྐྱོར་བྱས་ཡོད་པའི་གནས་ཚུལ་སོགས་ཅིག་འདུག་ཟེར་འདུག་འདུག་ཟེར་འཇར་མ་ནི་ནང་ལ་ཅིག་ལངས་པ་རེད། འདི་ནང་བཞིན་ད་རྒྱལ་ཁབ་གཞན་པ་ནང་ལ་བྱུང་ཡོད་ རེད་བ། ད་ཕྱི་ལོ་1989་ལོ་གོང་ས་སྐྱབས་མགོན་ཆེན་པོ་མཆོག་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བ་རེད་བ། ལགས་རེད། ད་དེའི་གི་ཅིག་ད་ཁྱེད་རང་ཡིན་ན་ཅིག་ཡོ་རོབ་ནང་ནས་ལས་འགུལ་མང་པོ་ཅིག་སྤེལ་བ་ཡིན་ཙང་། ད་ཕྱི་ལོ་1989་ལོ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་ཡ་དེའི་གི་ཅིག་བོད་དོན་གི་སྐོར་ལ་ཅིག་ལས་ཀ་བྱེད་བདེ་རེད་ཟེར་ན་རེད། ཅིག་ནུས་པ་འདྲ་བོ་ག་འདྲ་ཞིག་ཐོན་ཡོད་རེད་བསམ་གི་འདུག་ད་ང་སོགས་ཡིན་པ་ཡིན་ན་གཞུང་གཞུང་གི་འབྲེལ་བའི་ནང་ལ་དེ་འདྲ་གང་མ་རེད། མང་ཆེ་ག་རེ་ཡོད་རེད་ཞུས་པ་ཡིན་ན་ཨ་ནི་ཅིག་མི་མང་གི་ལས་འགུལ་ཟེར་འདི་འདྲའི་ནང་ལ་ད་གང་ཅི་བསྡད་པའི་མི་ཅིག་རེད། དེ་འདྲའི་འདུག་ག་ད་ངས་ཤེས་ཡ་ད་གོ་ཡ་ག་རེ་རེད་ཟེར་ན་གཞུང་གཞུང་ཕྱག་ལས་ཅིག་དུ་བ་ཅིག་འབྲེལ་བ་རེད་ཟེར་ན་འདུག་ད་ང་ཚོ་དོན་གཅོད་ཁང་ད་རྒྱལ་བ་རིན་པོ་ཆེ་ཡིན་ད་ཡིན་ད་དེ་ནོ་བེལ་ཞི་བདེའི་གཟེངས་རྟགས་དེ་རག་གནང་བའི་རྗེས་ལ་ད་དེ་སྐད་གྲགས་རེད་དེ་ཞུ་ཞུ་དུས་གང་ཚུགས་ཅིག་བ་ཕེབས་པའི་ནས་ཅིག་ད་བོད་པ་ཚོས་ཞེ་དྲག་ཞེ་དྲག་ངོ་སྤྲོད་བྱེད་མ་དགོས་ཡ་གནས་ཚུལ་སོགས་ཅིག་བྱུང་ཡོད་རེད། དེ་འདྲའི་ཐོག་ཏན་ཏན་ཕན་ཐོགས་བྱུང་ཡོད་རེད། དེ་ལས་ལྷག་ངས་ང་རའི་ཚོར་བ་རུ་ཞུས་པ་ཡིན་ན་97་88་ནང་བོད་ནང་ལ་གྱེན་ལངས་བྱུང་བ་དེ་ཞེ་པོ་ཅིག་ཁྱད་པར་ཕྱིན་སོང་། གང་ཡིན་ཟེར་ན། དེའི་སྐབས་དེ་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ནས་ཡིན་པའི་བོད་ནང་ལོགས་ལ་ཅིག་ད་འགྲུལ་པ་ཅིག་བི་ཀི་ལེ་དེ་མང་པོ་ཡོད་ར། མང་ཆེ་རྒྱབ་སྐྱོར་ཚོགས་པ་མང་ཆེ་དེ་འདྲས་ཀྱི་ཉམས་མྱོང་ཅིག་ཁྱེར་ནས་ད་གང་ཅི་ཡོ་རོབ་ལ་ཚུར་ཕེབས་ཨ་མི་རི་ཀ་ལ་ཚུར་ཕེབས་ནས་ཕ་གིའི་ལྷ་སའི་ནང་ངོ་རྒོལ་བྱེད་པ་འདི་ཚོ་མཐོང་ནས་འུ་ཚོ་གང་མིན་ཚད་ད་སྡུག་ཅག་དང་ང་ཚོས་ཅིག་བྱས་ན་མི་འདུག་འགྲིག་མི་འདུག་བསམ་དེ་འདྲས་ཀྱི་ཚོར་བ་ཅིག་སླེབས་ནས་ད་ཕ་གིའི་ཚོགས་ པ་ད་ག་རང་ཁྱེད་རང་གིས་ད་ལྟ་གསུངས་པ་ནང་བཞིན་ཕྱི་ལོ་1987་ལོ་ལྷ་ས་ནས་ངོ་རྒོལ་བྱས་དུས་སྒང་ལ་ད་ངའི་དྲན་པ་ནང་ན་ཡོད་མཁན་ཅིག་ཡིན་པ་ཡིན་ན་རོ་བི་བྷར་ནཊ་རེད། དེ་བོད་གནས་འབྲེལ་མཐུད་པ་ཁོ་རང་ཚོ་ག་རེད། དུ་བ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ད་འགན་འཛིན་རྒྱུན་རིང་པོ་བྱས་ནས་ཇོན་ཨ་ཁི་ལེ། ཁོ་ཚོ་ཚང་མ་སྐབས་དེ་བོད་པ་བོད་ནང་ལ་འདུག་བ་ནི་ཚུར་ཡོང་བྱས་ནས་ཅིག་ཚོགས་པ་དེ་འདྲའི་མང་པོ་བཙུགས་འདུག་བ། ཁྲིས་ཏ་མན་དེ་སི་ཟེར་མ་ཁྲི་སི་ཏོ་ཕ་བེ་སི་ཤི་ད་དེ་ནི་མ་མིང་བོད་ནང་མང་པོ་ཞུ་ཤོར་ལ། རེད་རེད་རེད་རེད། ད་གང་ལྟར་ཀྱང་དེང་སང་ཡིན་ན་ཅིག་བོད་ཀྱི་ཆབ་སྲིད་ཀྱི་ལས་འགུལ་དེ་སྒང་ད་ཅིག་ཤུགས་ཆེ་རུ་འདྲ་བོ་ཅིག་ཕྱིན་ཡོད་རེད། ལྷག་པར་དུ་མི་རབས་མང་པོ་ཞིག་ཕྱི་ལོགས་ལ་སླེབས་བསྡད་ཡོད་རེད། ཨ་ནི་དཔེར་ན་ད་2008་ཀྱི་ལོ་ཨོ་ལིམ་ཕིག་གི་ལུས་རྩལ་འགྲན་ཚོགས་དེ་པེ་ཅིན་ནས་ཚོགས་དུས་སྒང་ལ་ད་2006་7་དེ་དུས་ལ་ད་ངོ་རྒོལ་ཆེ་མང་པོ་ཅིག་བྱས་ཡོད་རེད། དེ་དུས་ངས་ཧ་གོ་བ་ཡིན་ན་དབང་པོ་ལགས་དེ་ཕྱི་ལོ་2006་གི་ལོ་ལ་པེ་ཅིན་གྱི་གནམ་བདེ་སྒོ་མོ་ཆེའི་ཐང་ཆེན་ལ་བྱུང་ནས་ཅིག་ངོ་རྒོལ་ཅིག་བྱས་འདུག་བ། དེ་ག་འདྲ་བྱས་ནས་བྱུང་བ་རེད། ད་དེའི་སྐབས་དེ་ག་རེ་ཟེར་ན་ང་ཚོ་རྩིས་ཐེབས་ཡོད་རེད། 2008་དེ་ང་ཚོ་གོ་སྐབས་ཅིག་འདུག་སྔ་ས་ནས་2001 2 3་ནས་ང་ཚོ་ད་ཅིག་ཚོགས་འདུ་རེ་དེ་འདྲ་ཚོགས་ཅིག་མང་པོ་ཞིག་བར་ང་ཚོའི་གོ་སྐབས་ག་རེ་འདུག་ག་རེ་འདུག་དེ་འདྲ་ཡིན་དུས་ག་ལ་ད་ང་ཚོའི་རེ་བ་རེད་དེ། པེ་ཅིན་ལ་ཨོ་ལིམ་ཕིག་ཚོགས་པའི་སྐབས་དེ་ཕྱི་ལོགས་ནས་ང་རང་ཚོ་རྒྱབ་སྐྱོར་ཡོད་མཁན་བོད་པའི་བོད་རིགས་བོད་པ་བོད་ནང་ལོགས་ནས་བྱུང་ན་ཅིག་པེ་ཅིན་ལ་ཡོང་ངོ་རྒོལ་བྱེད་ཐུབ་ན་ཡག་པོ་ཞུ་ཡོང་པ་གསུང་གི་ཡོད་རེད། རེད། ད་ང་ཚོ་སྐད་ཆ་མང་པོ་ཞུ་ཞུ་གི་ཡོད་རེད། དེ་འདྲ་ཡིན་དུས་ག་ལ་ད་མི་ལ་དེ་རེ་བ་དེ་ད་ང་ཚོའི་ཕར་སྐུལ་གྱི་ཡོད་རེད། དེ་འདྲ་ཅིག་འགྲོ་ན་ཡག་པོ་འདུག་ད་འདིའི་སྐབས་དེ་ང་རྒན་ཅིག་ཡོད་དུས་ཕ་གིའི་ད་འདི་འབྲེལ་མཐུད་པ་ཚོར་གཙོ་བོ་ཅིག་ངས་བྱེད་ཀྱི་ཡོད་རེད། 2007་བར་དུ་བྱས། དེ་འདྲ་དང་མི་ལ་ཅིག་ཁྱེད་རང་ཅིག་ལ་འགྲོ་རེད་ཅིག་བྱེད་དགོས་རེད་ཟེར་ན་དེ་སོ་སོ་མ་ཕྱིན་ཅིག་རྒྱབ་ལ་བསྡད་ན་དེ་རན་པོ་ཞིག་མི་འདུག་ག་དོན་དག་གོམ་པ་དང་པོ་དེ་སོ་སོས་ཞིག་རྒྱབ་ཐུབ་ན་ཡག་པོ་མེད་འགྲོ། དེ་ནང་ནས་དེའི་སྐབས་དེ་ཕྱི་རྒྱལ་མི་གིས་དེ་འདྲའི་ངོ་རྒོལ་བྱས་པ་མ་གཏོགས་བོད་པ་རང་གི་ཕྱི་ལོགས་ནས་ཕར་ཕྱིན་དེ་འདྲ་བྱུང་མི་འདུག་ག་རེད་རེད་རེད། དེ་འདྲ་འདུག་ག་ད་དེ་ཕལ་ཆེར་ཕན་ཐོགས་ཤིག་འདུག་བསམ་གཅིག་རེད། དེ་ནས་གཉིས་པ་དེ་ག་རེ་རེད་ཞུས་པ་ན། ང་ཚོ་རྒྱ་མི་མཉམ་དུ་དེའི་སྐབས་དེ་ཅིག་ག་རེ་འཐབ་རྩོད་ཟེར་ནས་དེ་མང་པོ་ཅིག་བསམ་མནོའི་གི་ནུས་པའི་ཐོག་ནས་ཅིག་འགྲོ་གི་ཡོད་རེད་བ། རེད་བ། ང་ཚོ་ཁོང་ཚོ་ག་རེ་ཡོད་རེད་ཟེར་2008་དེ་གྲ་རྒྱས་པོ་ཞེ་པོ་བྱས་ཐུབ་སོང་ཁོང་ཚོ་སྐྱིད་པོ་ཞེ་པོ་ཡོང་གི་ཡོད་རེད་བ། ད་ཁྱེད་རང་ཚོ་བོད་པའི་དཀའ་ངལ་དེ་མ་སེལ་བ་བྱས་ལྷག་པར་དུ་རྒྱལ་བ་རིན་པོ་ཆེ་མཉམ་དུ་ཅིག་དཀའ་ངལ་སེལ་ཡག་གི་འབད་བརྩོན་ཞིག་མ་བྱས་ན་ང་ཚོ་ཕ་གིའི་ནང་ལ་ད་ཅིག་ང་ཚོ་ངོ་རྒོལ་བྱས་གྲ་སྒྲིག་ཡོད་ཟེར་ཡག་གི་བརྡ་ལན་ཅིག་བཏང་མ་ཐུབ་ན། གོ་སྐབས་ཞིག་ཤོར་གྱི་འདུག་གསུང་གི་ཡོད་རེད། རེད་རེད་རེད། མི་མང་པོ་འགྲོ་མ་འགྲོ་ཁྱད་པར་ཡོད་མ་བརྡ་ལན་དེ་ཅིག་འབྱོར་ན་ད་ཁོང་ཚོ་ལ་ཁྱད་པར་ཞིག་ཕྱིན་པ་གསུང་གི་ཡོད་རེད། ད་འདི་འདྲའི་རྩིས་ཅིག་བརྒྱབ་ན་ད་གང་བྱས་དུས་ཚོད་ཕྱིན་པ་རེད། འདིའི་རྗེས་ལ་ད་ཁྱེད་རང་མཁྱེན་གྱི་རེད་བ། རེད་བ། རིམ་པས་ཨ་ནི་ལས་འགུལ་དེ་འདྲ་བྱུང་སོང་། ད་2008་ཀྱི་ལོ་ཨོ་ལིམ་པིག་ལུས་རྩལ་འགྲན་ཚོགས་ཅིག་ཚོགས་པ་རེད། ད་ག་ནང་བཞིན་བོད་ས་ཡོངས་ནས་ད་ངོ་རྒོལ་ཆེ་ཤོས་དེ་ད་ཕྱི་ལོ་1959་ལ་ངོ་རྒོལ་ཆེ་ཤོས་དེ་བྱུང་བ་རེད་བ། ད་དེ་ལ་དེ་ག་ད་ཅི་ངས་ངོ་སྤྲོད་ཀྱི་ང་དེ་རུ་བཤད་ཡ་དོན་གྲུབ་དབང་ཆེན་གྱི་རྒྱལ་སྤྱིའི་ཨོ་ལིམ་པིག་ལུས་རྩལ་དེ་མ་ཚོགས་པའི་སྔོན་ལ་ད་བོད་ནང་གི་མི་མང་ལ་ཅིག་བསམ་ཚུལ་དྲིས་ཡ་གི་དེ་འདྲའི་གི་བརྙན་ཐུང་ཅིག་བཟོས་ཡོད་རེད་བ། ལགས་རེད། དེ་བཟོ་བ་དེ་ནས་ཁོ་བཙོན་ཁང་ནང་ཅིག་ག་རེད། ཨ་ནི་དབང་པོ་ལགས་ཡིན་ན་ར་ད་དེའི་སྐོར་ལ་ཕྱག་ལས་མང་པོ་གནང་འདུག་བ། དོན་གྲུབ་དབང་ཆེན་དེ་བཙོན་ཁང་ནང་ལྷོད་དགོས་བ་དང་ཨ་རི་ལ་ཕེབས་དགོས་བ་དེ། ཨ་ནི་ཅིག་ད་ཆེ་ས་ནས་བཤད་ན་བོད་ནང་གི་ཆབ་སྲིད་བཙོན་པ་དང་བོད་ནང་གི་དཀའ་ངལ་དེ་ལ་ཅིག་ཕྱི་ལོགས་ནས་རོགས་རམ་ཟེར་ན་རེད། ལྟ་རྟོག་བྱེད་དགོས་པ་དེ་ག་འདྲའི་གལ་ཆེན་པོ་ཞིག་མཐོང་གི་འདུག་ད་ཁྱེད་རང་དོན་གྲུབ་དབང་ཆེན་ལ་རོགས་རམ་བྱེད་ཡ་ནང་བཞིན་གི། ད་དངོས་གནས་རོགས་པ་གཙོ་བོ་མི་ཁོ་རང་དང་ཁོ་རང་ནང་མི་དེ་ད་སྐུ་ཞབས་མགོ་ལོག་འདི་ན་ཡོད་རེད། མགོ་ལོག་འཇིགས་མེད། མགོ་ལོག་འཇིགས་མེད་ལགས། ད་གང་ཅི་ཞུ་ཞུ་བློས་བཏང་བྱས་ནི་ལས་ཀ་ཅིག་བྱས་པ་རེད། ད་ང་ཚོས་ཕྱི་ལོགས་ནས་ག་རེ་ཞུ་ཡོད་རེད། ཅིག་རྒྱབ་སྐྱོར་བྱེད་ཡ་གི་ནི་འགན་དེ་ཡོད་རེད་མ་གཏོགས་དེ་ཡང་འཆར་གཞི་རེ་འདི་འདྲ་གང་མ་རེད། ད་རྒྱབ་སྐྱོར་བྱེད་ཡ་གི་འགན་དེ་ཡོད་དུས་ག་འདྲ་སེ་ད་རྒྱབ་སྐྱོར་བྱེད་ཡ་འདུག་ཟེར་དེ་རེད། ཨ་ནི་ཁོ་རང་ཚོ་ཕ་གིའི་ཕྱག་ལས་གནང་བ་དེ་ཁྱབ་བསྒྲགས་ཡོང་ཡ་དེ་ང་ཚོས་འབད་བརྩོན་བྱེད་ཀྱི་ཡོད་རེད། འདི་བྱེད་དགོས་པའི་རྒྱུ་མཚན་ག་རེ་ཞུས་པ་ན་རྩ་བའི་རེད། ང་རང་ཚོ་རྒྱའི་སྐྱབས་བཅོལ་ལ་ཡོད་པའི་བོད་པ་ཚོས་ཅིག་ངོ་རྒོལ་རེ་བྱས་ཅིག་བཤད་བྱས་ན་འགྲིག་གི་འདུག་མ་དེ་ག་གེ་དེ་སྐྱོན་ག་གེ་ཡོད་མ་རེད། བྱས་ན་གཙོ་བོ་ད་བོད་ནང་ལོགས་ལ་ཡོད་པའི་བོད་མི་ཚོ་གི་རེ་འདུན་འདི་ཕྱི་ལོགས་མར་སྟོན་ཐུབ་ཡ། ཕ་གིར་ཡོད་པའི་མི་ཚོ་ལ་རྒྱབ་སྐྱོར་བྱས་ན་ཕ་གིར་ལས་འགུལ་ཁོ་རང་རང་བཞིན་གྱིས་ནི་ནུས་པ་ཆེ་ཞིག་འགྲོ་གི་རེད། ད་འདི་གསལ་པོ་ཞུ་ཞིག་རེད། འདི་འདྲའི་ཨེ་ནི་མི་ཅིག་ཡོང་འདི་འདྲའི་འཆར་གཞི་ཞིག་བརྗོད་སོང་། ད་དངོས་གནས་ཅིག་བོད་པའི་ཐོག་ཅིག་བསམ་བཏང་མཁན་ཅིག་ཡིན་ཟེར་ན། ཤུགས་མ་ཐུག་དེ་རྒྱབ་སྐྱོར་བྱས་ན་མ་གཏོགས་འགྲིག་ཡོད་མ་རེད་ཟེར། ད་འདི་རེད་བ་ལོ། རེད། དེ་འདྲ་ཡིན་དུས་ད་འདི་བྱས་པ་རེད། ད་ཁོ་རང་ཚོ་བྱས་ན་བློས་བཏང་བྱས་བཙོན་ཁང་ལ་ཕེབས་དགོས་བྱུང་བ་རེད། ད་གང་བྱས་ཁྱོན་བསྡོམས་ནས་ལོ་6་ལྷག་ཙམ་བཙོན་ཁང་ནང་བཞུགས། དེ་ནས་ད་རྙོག་དྲ་མང་པོ་བྱས་ནས། ད་འདིའི་སྐབས་དེ་ཡིན་པས་ནས་མི་དེ་ཚོའི་མིང་དེ་མ་བརླག་པ་བྱེད་ཡག་གི་འབད་བརྩོན་བྱེད་དགོས་འདུག་རེད་རེད། ཞེས་ད་ཁོང་ཚོས་དེ་ཡང་ལས་འགུལ་སྣ་ཚོགས་ཤིག་གྲ་སྒྲིག་བྱས། འདི་གཙོ་བོ་དེ་ཚོ་སུད་སི་ལ་ཡོད་པའི་ཁོ་རང་སྤུན་ཀྱག་འཇམ་དབྱངས་ཚུལ་ཁྲིམས་ཟེར་མཁན་ཅིག་ཡོད་རེད། ཁོ་རང་འགན་ཞུ་གི་ཡོད་རེད། ད་དེའི་ནང་དཀའ་ལས་བརྒྱབ་ཡ་ཡ་རྒྱུ་མཚན་དེ་ཉི་མ་གཅིག་དཀའ་ལས་བརྒྱབ་པའི་མི་ཞིག་རེད། དེ་འདྲ་ཡིན་དུས་ག་ལ་ང་རང་བསླབ་བྱ་ག་རེ་བྱུང་ཞུས་ན། དེ་བར་དུ་ང་ཚོ་སུད་སི་དང་ཡུ་རོབ་ནང་ལོགས་ལ་བོད་པ་ང་རང་ཚོ་སྔ་ས་ནས་འབྱོར་བ་དང་ཅིག་ཅིག་བྱས་པ་མ་གཏོགས་མཉམ་རུབ་བོད་ནང་ལོགས་ཡོང་མཁན་བོད་ཕྱི་ལོགས་ཡོང་མཉམ་རུབ་ཀྱི་ལས་འགུལ་བྱས་ཏེ་ཞེ་དྲག་བྱུང་མ་སོང་། དེ་སྐབས་དེ་ཡག་པོ་ཞེ་པོ་བྱུང་སོང་། རེད། ད་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་གྱི་མཉམ་རུབ་ཀྱི་ལས་འགུལ་བྱས་ཏེ་ད་ཤུགས་ཆེ་ཤོས་དེ་རེད་བ། ལགས་རེད། ད་ད་ལྟ་ཡིན་ན་ང་ཚོ་བོད་ཀྱི་འཐབ་རྩོད་དེ་གི་རྩ་བའི་གི་ཅིག་ཨ་མ་འདྲ་བོ་ན་བོད་ནང་ལ་ཡོད་རེད། རེད། བོད་ནང་གི་མི་དེ་གི་སེམས་ཤུགས་ཆག་བོད་ནང་གི་ལས་འགུལ་དེ་ཚ་དེ་གི་ལ་ང་ཚོ་བཙན་བྱོལ་ནས་སྐད་ཅིག་རྒྱག་ན་ད་ནུས་པ་ག་ཚོད་ཅིག་ཐོན་གི་ཡོད་ན་རེད་བ། རེད། དེ་ཅིག་དེ་གི་ལ་ཁྱེད་རང་ཟེར་ན་ད་བོད་ཕྱི་ནང་གཉིས་ཀ་མཉམ་རུབ་བྱེད་དགོས་པ་དེ་གལ་ཆེན་པོ་ཟེར་ཁྱེད་སོང་། མཉམ་རུབ་བྱེད་ཡ་ལ་ཐབས་ཤེས་ག་རེ་ཡོད་རེད། ཐབས་ལམ་ག་འདྲ་ཡོད་རེད། ད་ངས་ཞུས་ན་ཐབས་ལམ་ཡོད་ནས་མེད་ནས་འཚོལ་ཡག་གི་དུས་ཚོད་ཅིག་སླེབས་བསྡད་ཡོད་རེད། ལགས་ལགས། ང་ཚོ་འདི་མ་བྱས་ན་ད་ནོར་འཁྲུལ་ཞུ་ན་འགྲོ་གི་རེད། དེ་འདྲ་འགོ་དེ་ཞུས་པ་ནང་བཞིན་རེད། 60འི་ནང་སླེབས་དུས་དུ་བ་བོད་ལ་ཡི་གེ་བཏང་ཡ་ཡོད་མ་རེད། ག་གེ་བྱས་ཡོད་མ་རེད། དུས་ད་ཤུགས་མ་དུ་ང་རང་ཚོའི་དེ་བོད་ཀྱི་མགྲིན་ཚབ་ཡིན་ཟེར་བསམ་བློ་རེ་བཏང་ནས་ཅིག་བྱེད་དགོས། ད་དེང་སང་དཀའ་ངལ་ག་ཚད་ཡོད་པ་ནས་འབྲེལ་བ་ཏོག་ཙམ་བྱེད་ཐུབ་ཀྱི་ཡོད་རེད་བ། ད་སྒེར་ཐོག་ནས་འབྲེལ་བ་བྱེད་ཐུབ་ཀྱི་ཡོད་རེད། ཡི་གེའི་ཐོག་ནས་མི་ཕ་ནས་ཚུར་ཡོང་གི་ཡོད་རེད། ང་ཚོ་ཡིན་ནའི་ཕར་ག་ལ་གང་འཚམ་འགྲོ་ཐུབ་ཀྱི་ཡོད་རེད། ད་འབྲེལ་བ་དེ་གཏིང་ཟབ་དང་འཆར་གཞི་ཟེར་ནས་ཅིག་བསམ་བློ་འཁྱེར་སྟངས་གཅིག་ཐོག་ནས་ད་འབྲེལ་བ་བྱས་དེ་ཚོ་དང་དམིགས་ཡུལ་གཅིག་བཞག་ནས་ད་ལས་ཀ་བྱས་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་འདྲ། ད་དེ་དམིགས་ཡུལ་དེ་ཟེར་དུས་ག་ལ་ཕ་གིར་ཡོད་པའི་རེ་འདུན་དེ་ང་ཚོས་ཧོ་གོ་ཐུབ་པ་བྱས། ཕ་ནས་ཡིན་པའི་ད་དངོས་གནས་ང་ཚོས་དེ་བྱེད་ཐུབ་པ་ག་རེ་རེད་དོ། ཨ་ནི་གཅིག་རེ་ཆོ་མེད་པའི་རེ་བ་ཞུ་འདྲ་སྐྱོན་ནས་ཡག་པོ་མི་འདུག་ཨ། དངོས་གནས་ཕ་གིར་ང་ཚོའི་གནས་སྟངས་འདི་ཁེལ་བ་ན་འདི་པ་ག་ཁོ་རང་ཚོ་ཕ་གིའི་ནང་ལོགས་ཕྱག་ལས་གནང་ཡ་ལ་ཁྱད་པར་ཞིག་འགྲོ་རུ་སོང་འདུག་ད་གང་ཅི་འདི་གིས་ང་རང་ཚོ་མ་འོངས་པའི་གི་ཨ་ནི་གི་ད་དུས་ཚོད་འགྱུར་བ་ཆེན་པོ་ཞེ་པོ་ཅིག་ནང་སླེབས་ཀྱི་རེད། ལྷག་པར་དུ་ད་རྒྱལ་བ་རིན་པོ་ཆེ་དགུང་ལོ་ཞེ་པོ་ཆེན་པོ་ཡར་ཕེབས་ཡོད་རེད། ད་དེའི་ཐོག་ནས་འགྱུར་བ་ཆེན་པོ་ཞིག་འགྲོ་བ་བོད་ཚང་མས་ཧ་གོ་གོ། དེ་འདྲའི་དུས་ཚོད་ཞིག་སླེབས་ཙང་ད་ཁྱེད་རང་ཚོ་བྱས་དེ་ག་རེ་ཡིན་པ། ང་ཚོ་འགན་ག་རེ་འདུག་ཟེར་གྱི་སྐད་ཆ་ཅིག་སླེབས་བསྡད་ཡོད་རེད། འདི་ག་ད་གྲོས་བསྡུར་བྱས་དུས་ཚོད་ཞིག་རེད། རེད། ད་དེང་སང་ན་སུད་སི་ནང་མི་མང་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད། ད་མི་ག་ཚོད་ཅིག་ཡོད་པ་ཚོད་དཔག་ཅིག་ཡོད་རེད་ད། ད་ཁ་ཅིག་གསུང་7000དང་ཕྱེད་ཀ་དེ་འདྲ་གསུང་གི་འདུག་ངས་ད་འདིར་ཞེ་དྲག་མང་ང་མེད་འགྲོ་བསམ་འདུག་གསུང་བ་གྲངས་ཀ་རྒྱག་འགྲོ་གོ་མ་ར། རེད་རེད། མེད་འགྲོ་མེད་འགྲོ་ཟེར་སོ་ཞིག་མ་གཏོགས་མི་རེ་ཅིག་གྲངས་ཀ་རྒྱག་མཁན་གསུང་ང་མེད་པ། ད་ཁོ་ཚོ་དཀའ་ངལ་ག་རེ་འཕྲད་དགོས་རེད། ཁོ་ཚོ་སུད་སི་ནས་ཅིག་བསྡད་ཆོག་ཡ་ཡིག་ཆ་ཚོ་སྤ་འགྲིག་གི་ཡོད་རེད། ཡང་ན་ག་འདྲ་ཅིག་ཡོད་རེད་ད། ད་ཁོ་ཚོ་ག་རེ་ཡོད་རེད་ཞུ་ན། ང་ཚོའི་པཱ་ལགས་ཨ་མ་ལགས་ཁོ་ཚོ་དེ་དུས་60ནང་ཕེབས་པའི་དཀའ་ངལ་དེ་ཁོ་ཚོ་ད་ལྟ་གཞི་ནས་ད་མྱངས་བཞིན་ཡོད་རེད། ད་གཞི་ནས་རིམ་པས་འདུག་སེ་ཡར་ཕེབས། ད་ག་རེ་ཡོད་རེད་ཟེར་ན། ཁོ་རང་ཚོ་ལ་ཁེ་བཟང་སྔོན་མ་དང་མི་འདྲ་དེ་མི་མང་པོ་ཅིག་ཕ་གིའི་ལུང་པ་འདི་ནང་སླེབས་པའི་གི་ཉམས་མྱོང་དེ་ཡོད་ར། དུས་ད་ཅིག་ལམ་སྟོན་ཡིན་ནའི་མིག་ལྟོས་ཟེར་ནས་ཏོག་ཙམ་ཏོག་ཙམ་ཡོད་དུས་ཕལ་ཆེར་ཁོ་ཚོ་ཏོག་ཙམ་ལས་སླ་ཡོད་ར། ད་ཁག་ཁག་ག་རེ་ཡོད་རེད་ཞུས་པ་ཡིན་ན། དེའི་སྐབས་དེ་ཡོང་དུས་ཕྱིའི་མི་རིགས་ལ་མཐོང་ཚུལ་ཞེ་དྲག་ཡོད་མ་རེད། དེང་སང་ད་ཤར་ཕྱོགས་དང་ཁ་ས་ག་ནས་མི་མང་པོ་ཡོང་འདུག་ག་ལ། བོད་པ་ཟེར་འདུག་ག་ད་མི་རྩ་བའི་དོན་དུ་མཐོང་ཡོད་པ་གང་ཞིག་ལ་ཏོག་ཙམ་ཡང་ད་ཕྱིའི་མི་ཅིག་ཡོང་གི་འདུག་བསམ་པའི་ཚོར་བ་ཞིག་ཡོད་དུས་ཏོག་ཙམ་དཀའ་ངལ་ཅིག་ཡོད་རེད། ད་སྔོན་མ་དང་མི་འདྲ་དེང་སང་བོད་ལ་ཕེབས་མཁན་ཁ་ས་སུད་སི་ལ་ཕེབས་མཁན་ཚོ་སློབ་སྦྱོང་དེ་ཏོག་ཙམ་ཡོད་དུས། བོད་ནང་ལོགས་ལ་སློབ་སྦྱོང་ཞིག་གནང་། རྒྱ་གར་ནང་ལ་ཕེབས་སློབ་སྦྱོང་གནང་ཡོང་དེ་འདྲའི་འདུག་ག་སློབ་སྦྱོང་འདི་ཞེ་པོ་ཕན་གྱི་ཡོད་ར། དང་པོ་ང་ཚོ་ཡོང་མཁན་དེ་ཚོ་ག་གེ་མེད་པ་ད་སླེབས་ཀྱི་ཡོད་ར། དབྱིན་ཇི་ཤེས་ཀྱི་ཡོད་མ། ཡི་གེ་བཅས་ཁ་ཤས་ཤེས་ཀྱི་ཡོད་མ། ད་གང་ཅི་འཛམ་གླིང་འགྲོ་སྟངས་དེ་མགོ་ཚོས་ཀྱི་ཡོད་མ། འདུག་སེ་སླེབས་འདུག་ག་ད་དཀའ་ངལ་ཕལ་ཆེར་ཁྱེད་རང་ཚོས་ཐེངས་གནང་གི་རེད། ཕལ་ཆེར་དཔེ་59འདུག་ཟེར་བསམ་བསམ་60ཟེར་ད་སུད་སི་ལ་སླེབས་ད་དེའི་བར་མཚམས་ལ་ཉམས་མྱོང་ག་གེ་བསགས་ཡ་བྱུང་ཡོད་མ་རེད། ད་ང་ཚོ་ལ་ཆབ་སྲིད་ཀྱི་སྒང་ནས་ཡིན་ན་དཀའ་ངལ་ཆེན་པོ་ཅིག་ཆེ་ས་ནས་ཡོད་རེད། ཆུང་ས་ནས་ད་ལྟ་བཤད་ན་ད་ང་ཚོ་བོད་པ་མི་རིགས་འཛམ་བུ་གླིང་གི་སྤྱི་ཚོགས་ག་ས་ག་བ་ཁྲམ་དེའི་སྒང་ལ་ད་ཨ་མི་རི་ཀ་ནང་ཡིན་ན་ཡོ་རོབ་ནང་ཡིན་ན་ད་མི་རབས་རྗེས་མ་དེ་ཚོ་ལ་གཅིག་བོད་ཀྱི་སྐད་ཡིག་དང་རིག་གཞུང་དེའི་ཕར་བརྒྱུད་སྤྲོད་བྱེད་ཡ་དང་དེ་གཅིག་གཅེས་སྲུང་བྱེད་ཡ་སྒང་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད་བ། ད་དབང་པོ་ལགས་འདྲ་བ་ཡིན་ན་སུད་སི་ནས་སྐུ་འཁྲུངས་པ་རེད། སུད་སི་རང་ནས་འཚར་ལོངས་བྱུང་བ་རེད། ད་འདས་པའི་ལོ་60གི་རིང་ཟེར་ན་འགྲིག་གི་འདུག་ད་ད་ལྟ་མི་རབས་གསར་བ་དེ་འདྲ་ཞིག་ཡོང་གི་ཡོད་རེད། ཁོ་ཚོ་ལ་ཁྱེད་རང་གི་ཉམས་མྱོང་གི་སྒང་ནས་ད་ག་རེ་གསུང་ཡ་ཡོད། བོད་ཀྱི་ད་ཆོས་དང་རིག་གཞུང་དེ་གཅེས་སྐྱོང་བྱེད་ཡ་དང་མཉམ་དུ་ཡང་ཕྱི་རྒྱལ་གྱི་དེང་རབས་ཀྱི་སྤྱི་ཚོགས་ནང་ལ་འཛུལ་ཐུབ་ཡ་ཅིག་ད་དེ་ད་ཡིན་གཅིག་མིན་གཅིག་བྱེད་དགོས་ཡ་ཅིག་རེད་བསམ་གྱི་འདུག་དངོས་གནས། སུད་སི་དང་ཨ་མི་རི་ཀ་དང་ཨིང་ལན་དང་ག་པར་སླེབས་ཡོད་པ་ཡིན་ནའི་ཕ་གིའི་སྤྱི་ཚོགས་ཀྱི་ཉམས་མྱོང་དེ་མ་བསགས་བྱས་ང་ཚོ་བོད་པ་གཅིག་པོ་དེ་ནང་བསྡད་བསྡད་ན་ཕན་ཐོགས་གང་ཡང་ཡོད་མ་རེད། འདི་འདྲ་ཡིན་ན་ད་ཕལ་ཆེར་ད་ག་པར་བསྡད་པ་ནས་བོད་རང་བསྡད་བཞག་པ་ཡིན་ནའི་ཨ་ནི་རྒྱ་གར་རང་བཞུགས་བཞག་པ་ཡིན་ནའི་ཁྱད་པར་གང་ཡང་མི་འདུག་ག་ཕ་གིའི་འདུག་ད་རྙོག་དྲ་དེ་ག་རེ་ཟེར་ན་མི་ཐོག་གཅིག་མི་ཐོག་གཉིས་བྱས་པ་ཡིན་ན་ད་གང་བྱས་དེ་སྐད་ད་དེ་ཚོ་ཐོག་ལ་ཏོག་ཙམ་འཐུས་ཤོར་འགྲོ་གི་རེད། ད་དེ་ཕལ་ཆེར་སུད་སི་ལ་སླེབས་ནས་ད་མི་ཐོག་ལྔ་དྲུག་ཅིག་ང་ཚོ་སྐད་མ་བསླབ་བྱས་བསྡད་ཀྱིན་ཟེར་བྱས་སྒོམ་ན་དེ་འགྲིག་རེད། བྱས་ན་དཀའ་ལས་ཏོག་ཙམ་ཡོད་རེད། ཕལ་ཆེར་བརྒྱ་ནང་ནས་10ཅིག་གིས་དེ་སྒྲུབ་ཐུབ་ཀྱི་རེད། གཞན་པ་90དེ་བྱེད་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ག་ལ་དེ་དགོངས་པ་བཞེས་ཡ་ཞིག་རེད་གསུངས་འདུག་དེའི་ཐོག་ནས་ཡང་འབུ་བཙོག་བྱེད་དགོས་ཡ་གི་མི་འདུག་གསུངས་པ། བོད་པ་ཟེར་དུས་ག་ལ་སྐད་གཅིག་པོ་ལ་གནས་བསྡད་པ་ཞིག་མ་རེད་གསུངས་འདུག་རྩ་བའི་ང་ཚོ་བོད་པ་ཚང་མ་སྣུམ་དུག་དཀའ་ངལ་དང་སྡུག་བསྔལ་གཅིག་མྱངས་པའི་འོག་ནས་ད་ཐར་པའི་གནས་བསྡད་པ་ཡོད་པའི་ཨ་ནི་མི་རིགས་ཅིག་ཆགས་བསྡད་ཡོད་རེད། གཉིས་པ་དེ་ང་རང་ཚོའི་འགྲོ་ས་རེད་དེ་གཅིག་རེད། ད་ག་ཅེ་སྣུམ་དུག་སྣུམ་དུག་ད་མི་གཅིག་གཅིག་རོགས་སྐྱོར་གི་ཡོད་གི་ཡོད་དུས་ཟེར་འགྲོ་ཡ་དུས་ཚོད་ཅིག་སླེབས་རེད། གཅིག་གཅིག་ཤེས་ཀྱི་མེད་པ་ཡིན་ན་བོད་སྐད་ཤེས་མེད་ན་མཐོང་ཆུང་བྱེད་ཡ་གང་ཡང་ཡོད་མ་རེད། ཁོ་བོད་སྐད་ཤེས་མེད་ན་ཁོ་བོད་པ་རེད། ཁོ་ལ་ཅིག་རོགས་པ་བྱེད་ཐུབ་ན་རོགས་པ་བྱེད། ཚུར་ཕྱོགས་དེ་དབྱིན་ཇི་ཤེས་མི་འདུག་ན་ད་ཁོས་ཕར་ཕྱོགས་དེ་ནས་ཚུར་འདུག་ས་གང་བྱས་ང་ཚོ་ཕར་ཚུར་སྐྱོར་ཡ་དུས་ཚོད་ཅིག་སླེབས་བསྡད་མ་གཏོགས་དེ་དབྱེ་འབྱེད་བྱས་ནས་ཁོ་རང་བོད་པ་ཡག་རེད་ང་ཚོ་བོད་པ་འདུག་ས་དེ་འདྲས་ཀྱི་སྐད་ཆའི་ནང་འགྲོ་ཡ་དུས་ཚོད་མ་རེད། དེ་འདྲས་འདུག་ག་སྣ་ཚོགས་ཅིག་བོད་པ་ཡིན་པ་ཅིག་ང་ཚོ་ངོས་ལེན་བྱས་པ་ཡིན་ན་ང་ཚོ་ཕུགས་ལ་ཕན་ཐོགས་ཆེ་ཞིག་འདུག་བྱས་ཙང་ད་ལྟ་ཁྱེད་རང་གིས་གསུངས་པ་དེ་གལ་ཆེན་པོ་ཅིག་རེད། བོད་པ་ཟེར་ཡ་དེ་གི་ངོ་བོ་དེ་ག་རེ་རེད་ཟེར་ཡ་ཅིག་ཡོད་ར། ཡིན་གཅིག་མིན་གཅིག་བོད་སྐད་ཤེས་ན་བོད་པ་རེད་པས་ཟེར་འདྲ་བོ་ཅིག་ད་ད་ལྟ་ཡིན་ན་ང་ཨ་རི་ནང་ནས་འདི་ཡར་མར་འགྲོ་དུས་ག་མང་པོ་ཅིག་ཐུག་གི་ཡོད་རེད། ཨ་ནི་ཕྲུ་གུ་མང་པོ་ལ་དཀའ་ངལ་ཏོག་ཙམ་འདུག་བ། ཁོ་ཚོ་བོད་སྐད་ཡག་པོ་མེད་དུས་སྒང་ལ་ཨ་ནི་བོད་པ་གི་སྤྱི་ཚོགས་ནང་ནས་བོད་སྐད་མ་ཤེས་ན་བོད་པ་མ་རེད། བོད་སྐད་མ་ཤེས་ན་ཅིག་བྱུང་གི་མ་རེད་ལབ་དུས་སྒང་ལ་ཁོ་ཚོ་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་བ། ཁྱེད་རང་གི་ཉམས་མྱོང་གི་སྒང་ནས་ད་ཁོ་ཚོ་དེ་གདོང་ལེན་ག་འདྲ་བྱས་ན་ཡག་པོ་འདུག་ད་ཕ་མ་ཚོས་ཀྱི་གཙོ་བོ་བོད་སྐད་རྒྱག་ཡ་ལ་འཚེར་སྣང་དང་ཅིག་ཡོད་པ་ཡིན་ན་ད་ཕལ་ཆེར་ཨུ་ཚུགས་བརྒྱབ་ནས་བཙན་དབང་བྱས་ནས་ཅིག་ཟེར་ཡ་དེ་ཁག་པོ་མེད་འགྲོ། བྱས་ནས་ཕྲུ་གུ་ཁོ་རང་ཚོ་ལ་བོད་པ་ཡིན་པའི་གི་དོ་སྣང་ཞིག་གཏོང་བ། དེ་འདྲའི་ནང་བོད་པའི་སྐོར་དེབ་ག་འདྲ་ཡག་པོ་ཡོད་རེད། ད་དེང་སང་རྒྱལ་བ་རིན་པོ་ཆེ་ལྗགས་རྩོམ་གནང་བ་དེ་འདྲ་ཡོད་རེད། ད་རྒྱལ་རབས་ལོ་རྒྱུས་ཀློག་ནས་རྒྱལ་རབས་ལོ་རྒྱུས་ཀློག་དེ་ལྷག་པར་དུ་ད་དཔེ་བཞག་ང་ཡིན་ན་གློག་བརྙན་ལ་ཞེ་དྲག་དོ་སྣང་ཡོད། ད་གློག་བརྙན་བོད་ནང་ལོགས་ནས་སྤུས་དག་པོ་ཞེ་དྲག་ཐོན་གྱི་འདུག་ཨ། དེ་ཚོ་དངོས་གནས་བོད་པའི་རང་གི་ཉམས་མྱོང་ཅིག་ཕི་ནས་ཐོན་ཡོང་གི་འདུག་ཨ། དཔེ་ད་དཔེ་བཞག་ན་པདྨ་ཚེ་བརྟན་ལགས་ཁོ་རང་ཚོ་བཟོས་ན་སོང་ད་རྒྱལ་ཁོ་ཧ་ལས་པའི་ཨེ་ད་གློག་བརྙན་སྤུས་དག་པོ་འཛམ་བུ་གླིང་ངོམ་ཐུབ་པའི་ཨེ་ནི་གློག་བརྙན་ཅིག་དེ་འདྲ་ཡིན་འདུག་ག་ལ། ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡིན་པའི་ནས་འདུག་སེ་བལྟས་ན་བོད་ནང་ལོགས་ལ་ད་གང་ཅི་རྒྱུ་དངོས་ཤིག་ནང་ལོགས་ད་བོད་མི་བོད་པ་ཚོའི་འཚོ་བ་ག་རེ་ཡིན་པ་ད་ དེ་ཚང་མ་ངོ་སྤྲོད་ཡོང་མཁན་གྱི་རིག་གནས་དེ་འདྲ་འདུག་ཨ། ད་གང་ཅི་དེ་ཚོ་ལ་ཅིག་ངོ་སྤྲོད་བྱ་དགོས་རེད་གསུངས་མ་གཏོགས་ད་རྙིང་པ་ད་ཐབས་ཤེས་རྙིང་པ་གཅིག་པོ་མིན་པ་ཅིག་གསར་པའི་ཐོག་ལ་ཐད་ཐུབ་ན་ཡག་པོ་མེད་འགྲོ། ལགས་སོ། ཐུགས་རྗེ་ཆེ་གནང་། ད་ལྟ་ཡང་དུས་ཚོད་གང་གི་འདི་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་དབང་པོ་ལགས་ཀྱིས་ཅིག་སུད་སི་གི་ནང་གི་བོད་པ་གི་གནས་སྟངས་དང་དེ་འདྲའི་སྐོར་ལ་ངས་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། ཐུགས་རྗེ་གནང་།